གསན་མཁན་ལྷན་རྒྱས་སྐུ་ཁམས་བཟང་། ལོ་ཊས་ཨེན་ཇེལ་གྱི་ཅེ་ནལ་ལ་ཕེབས་པར་དགའ་བསུ་ཞུ། ད་དེ་རིང་ངས་གང་ཞུ་དགོས་དྲན་སོང་ལབ་ན། ང་ཚོ་ད་ལྟ་ཀོ་བིཌ་19་ནི་ཏོག་དབྱིབས་ནད་དེ་གི་སྔོན་འགོག་ཁབ་དང་པོ། གཉིས་པ། གསུམ་པ་གང་དང་གང་བརྒྱབ་པ་ཡིན་ན། ད་དེ་གི་དཔང་རྟགས་བཤད་ན་མི་འདུག་དེ་ནི་ལག་ཁྱེར་སར་ཊི་ཕི་ཀེཊ་ཅིག་དེ་ནི་རག་གི་འདུག་ད་དེ་ཁ་པར་ནས་ཕབ་ལེན་ག་འདྲས་བྱེད་དགོས་རེད། འོ་དེ་ཞུ་ཡ་ཡིན། ད་དང་པོ་ཁྱེད་རང་རྣམ་པ་ལ་ངེས་པར་དུ་སོ་སོའི་དེ་སྔོན་ཁབ་རྒྱག་དུས་སྐབས་སུ་དེ་ནི་ཁ་པར་ཨང་གྲངས་གང་སྤྲད་ཡིན། ད་དེ་ཁ་པར་ཨང་གྲངས་ཏག་ཏག་ཉར་དགོས་རེད། དེ་ནི་ཁ་པར་ཨང་གྲངས་དེ་དང་དེ་ནི་ཡང་OTP་ལབ་ན་དེ་འདྲ་སྐོར་ཅིག་སླེབས་ཀྱི་རེད། ད་འདི་གཉིས་བྱུང་ན་ནི་ཕབ་ལེན་བྱེད་ཐུབ་ཀྱི་རེད་ཞུ་ཡིན། དེ་ནི་སྤྱིར་བཏང་འདི་སར་ཊི་ཕི་ཀེཊ་ལག་ཁྱེར་དེ་དེ་ནི་སོ་སོ་ད་ས་ཆ་གཅིག་ནས་ས་ཆ་གཞན་ཞིག་ལ་འགྲོ་དུས་སྐབས་སུ་དེ་ནི་དེང་སང་དཔང་རྟགས་འདྲ་བོ་ཞིག་ལ་དཔང་ཡིག་ད་འདི་འདྲ་དགོས་འདུག་བ། དེ་བྱས་ནས་ཕན་ཐོགས་ཆེན་པོ་ཡོད་རེད། དེ་ནི་གལ་སྲིད་མ་མཁྱེན་པ་ཡིན་ན། དེ་ནི་འདི་གི་ཁ་ལག་ར་ངས་བཟོས་པའི་བརྙན་ཐུང་འདི་ལ་བལྟས་ནས་ཁྱེད་རྣམ་པ་ལ་ཕན་ཐོགས་པའི་རེ་བ་ཡོད། ད་དང་པོ་ཁྱེད་རྣམ་པ་གུ་གལ་ལ་ཕྱིན་ན་འགྲིག་རེད། གུ་གལ་ལ་ཕྱིན། ཨ་ནི་འདི་གུ་གལ་ལ་ཕྱིན་ནས་COWN་འདི་ཙམ་བྲིས་ན་འགྲིག་གི་རེད། འདུག་ཤེས། ད་འདི་ཕྱིན་འདི་ན་རེ་ཇི་སི་ཊར་ལབ་ཅིག་ད། འོ་འདི་ལ་ནི། འདི་ལ་སོ་སོའི་ཁ་པར་ཨང་གྲངས་བླུགས། ཁ་པར་ཨང་གྲངས་བླུགས་པའི་རྗེས། ད་དེ་ལ་OTP་ལ་སྐོར་ཅིག་སླེབས་ཀྱི་རེད། དེ་ལས་ཟིན་སོང་། དེ་ལས་དོ་མེ་སེ་ཇི། འདི་ག་ནས་དེ། དེ་མང་འདྲ་ཞིག་ངས་མང་འདྲ་གནས་ལ་འདུ་བྱེད་ནི་རེད་ཤག 26་མཐའ་མ་དེ་རེད། 4998་འདུ་བྱེད། ད་དེ་ཁྱེད་རང་ཚོ་སྐར་མ་3་ནང་བླུགས་ཐུབ་པ་དགོས་རེད། 264998་འདུ་བྱེད། འདུ་བྱེད། གལ་སྲིད་སྐར་མ་3་ནང་བླུགས་མ་ཐུབ་ན་ཡང་བེད་སྤྱོད་མེད་པ་རེད། ད་ག་ལོག་ལས་ཀ་ཏག་ཏག་ལས་ཀྱི་མ་རེད། ཡང་མགོ་ནས་ཁ་པར་ཨང་གྲངས་བླུགས་དགོས་ཐུག་གི་རེད། ཡ་པད་མ་ལྷ་མོ་གུ་རུང་ཏག་ཏག་ལས་སོ། འདི་ལ་ཌོ་སི་1་ལ་ད་སྔོན་འགོག་ཁབ་དང་པོ། ཌོ་སི་2་ལ་སྔོན་འགོག་ཁབ་གཉིས་པ། ད་ཁབ་གཉིས་རག་ཟིན་པ་རེད། ད་དུང་ན་ད་དུང་ཌོ་སི་ཁབ་གསུམ་པ་ཡང་བརྒྱབ་པ་ཡིན་ན་ཌོ་སི་3་ལ་སླེབས་ཡོད་ར། ད་འདི་ལ་ཤོ་སར་ཊི་ཕི་ཀེཊ་ལབ་ཞིག་འདུག་དེ་ལག་ཁྱེར་འདིར་སྟོན་དགོས་ལ། ད་འདི་ལ་དེ་སར་ཊི་ཕི་ཀེཊ་མ་ལ་ཌའུན་ལོཌ་ལབ་ཞིག་འདུག་མ་རྟགས་ཤིག་འདུག་ད་འདི་ལ་ནི་ན་འགྲིག་གི་རེད། ད་ང་ཡི་དེ་སྐབས་རེ་ལས་ཀ་ཏག་ཏག་ལས་ཀྱི་ཡོད་མ་རེད། ཕལ་ཆེར་དེ་རིང་ལས་མ་རེད་ཤག་ད་ཕབ་ལེན་ཐུབ་ཡོད་མ་རེད་ཤག་ད་མདོར་ན་ཁྱེད་རང་རྣམ་པས་འདི་ལ་ནེམ་ན་ཕབ་ལེན་ཏན་ཏན་ཆགས་འགྲོ་གི་རེད། ཚུར་ལ་དེ་ནི་ཕབ་ལེན་བྱས་པ་དང་དེ་ནི་ལམ་སང་ཤར་ཡོང་གི་རེད། ལག་ཁྱེར་དེ། ཁྱེད་རང་རྣམ་པའི་ཁ་པར་ལ་ཏན་ཏན་ལོག་གི་རེད། མདོར་ན་ཁྱེད་རང་རྣམ་པས་དཔེ་ཅིག་སྟོན་ན་ཁ་སང་དེ་སྔོན་ངས་ཕབ་ལེན་བྱས་བཞག་པ་ཞིག་སྟོན་གྱི་ཡིན། བེག་འགྲོ། དེ་སྔོན་ཕབ་ལེན་བྱས་བཞག་ཅིག་ག་པར་ཡོད་ལབ་ན་འདི་ན་ཝོར་ཌི་ནང་ལ། འདི་སར་ཊི་ཕི་ཀེཊ་ལབ་ཞིག་འདུག་དེ་རེད། དེ་ད་ལྟ་བཞག་པ་རེད། དེ་པད་མ་ལྷ་མོ་གུ་རུང་དང་། 32་ཕི་མེལ། དེ་མོ་འདི་རྟགས། ད་འདི་ཏག་ཏག་དཔང་རྟགས་ཆགས་བསྡད་རེད། འདུ་ཤེས། ད་འདི་འདྲ་ཅིག་ཤར་ཡོང་གི་རེད། ད་ཁྱེད་རང་རྣམ་པ་གིས་ད་འདི་ཤར་དུས་སྐབས་སུ་འདི་ལ་ད་གཞན་ལ་ཡང་པི་རིན་བྱེད་ས་ཅིག་འདི་འདྲའི་བཏང་ཡས་ན་སོ་སོ་ཡང་བྱས་ན་འདི་སུ་བྱས་ན་ཤེར་བྱས་ན་འདི་ལ་བྱས། དེ་ཤེར་བྱས་དོ། དེ་ཤེར་ཨེས་ཨེ་ཊེཆ་མེན་ཊི་ལ་དོ། འདི་ལ་ནེམ་ནས་PDF། PDF གང་དེ་སུ་གོ་ད་དེ་སུ་སུ། འདི་སླེབས་ཀྱི་འདུག་ད་ཝ་ཊི་སེབ་ལ་བཏང་འདྲ་ཊེ་ལི་གྷ་རམ་ལ་བཏང་འདྲ་ག་བ་འདི་གང་ནས་ན། ཨ་ནི་འདི་ཕྱིན་བཏང་ན། འདུ་བྱེད་ད་སོ་སོའི་རོགས་པ་སུ་དང་སུ་ལ་འདུ་བྱེད་འདི་བཏང་ན་འགྲིག་གི་རེད། འདུ་བྱེད། ཐུགས་རྗེ་ཆེ། ཁྱེད་རྣམ་པ་ལ་ཕན་པའི་རེ་བ་ཡོད། དེ་མ་མཁྱེན་ན་དེ་བ་ལ་མཆན་འགོད་རོགས། དྲི་བ་འགོད་རོགས།